ག་རེ་ན་གི་འདུག་ང་རང་སྣ་ཁུག་དེ་བདེ་པོ་ཅི་ཡང་མི་འདུག་དེ་སྣ་ཁུག་དེ། ད་དུ་སུ་མར་ཤ། མ་ཐོན། ག་རེ་རེད་རྣམ་འགྱུར་དེ་འདྲས། ཨམ་ཆི་མ་རེད། སྲོག་ཆགས་ཀྱི་ཨམ་ཆི། སྲོག་ཆགས་སྨན་ཁང་ཟེར་ཡི་གེ་ཀློག་ཤེས་ཀྱི་མེད་པས། ཨ་མས་ནམ་རྒྱུན་རྟག་པར་ང་དུད་འགྲོ་རེད་ཟེར་གི། སྲོག་ཆགས་ཨམ་ཆི་སྲོག་ཆགས་ཨམ་ཆི་ཟེར། རང་ཨམ་ཅོག་སྐྱོན་ཡོད་པས། ང་ཁྱི་དང་ཞིམ་པོ་མ་ཞིག་ལྟ་མཐོང་མེད། ཨ་ནི་འོ་ན་ང་ལོ་ཟླ་ཁྱི་ཡིན། ཨ་ནི། རྟ་ལུག་སྤྲེའུ་དང་བྱ་ཁྱི་ཕག་བྱི་བ་གླང་སྟག་ཡོས་འབྲུག་སྦྲུལ། རྟ་ལུག་སྤྲེལ་བྱ་སྤྲེལ་ས་པ་ཏ་པ་ར་ད་ཏྲ་འགྲེང་བུ་སྤྲེལ་ལ་སྤྲེལ། ང་རང་ལྷ་ས་ནས་ཡིན། ཁྱི། ལོ་ཟླ་ཁྱི། ད་ང་ལྟ་ཐུབ་མེད་ཀུ་ཅི་ཀུ་ཅི། ཨ་ནི་འོ་ན་ང་མེ་ཏོག་ཅིག་ཡིན་ན། ལོ་ཟླ་མེ་ཏོག་ཟེར་ཡོད་རེད། སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། ཨ་མའི་མདུན་ན་བཞག་སྤང་རྒྱན་མེ་ཏོག་སྙིང་རྗེ་མོ་ལ། ཀླད་པ་ན་ཚ་ཡོད་པས། འདི་ནད་དེབ་ཡིན། རོ་ལངས་བརྒྱབ་ཅིང་ང་རང་དུད་འགྲོར་གྱུར་བ། མ་རེད་མ་རེད་འདི་ངའི་ཕུགས་བསམ་རེད། ཡིན་གཅིག་མིན་གཅིག་དུད་འགྲོ་བྱེད་དགོས་རེད་པས། མི་བྱས་ན་ག་རེ་འདུག་ག་མི་བྱས་ན་དཀའ་ལས་ཞེད་སྣང་འདུག་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ཨ་འདྲ་ཟིན་ན། དེ་བས་ཀྱང་ངའི་ཨ་མས་དུད་འགྲོ་བྱས་ན་བསམ་རྒྱུ་དྲན་རྒྱུ་ཡོད་མ་རེད་ཟེར། ཨ་ནི་སེམས་སྐྱིད་པོ་འགྲོ་གི་རེད་ཟེར། འགྲམ་པ་དེ་འཇུར་ལྟ་ཅིག་དགོས་པས། ཨ་ཙི་རང་སྤྱོད་པ་ཅི་ཡང་མི་འདུག་འགྲམ་པ་དེ་འཇུར་ལྟ་ཅིག་དགོས་པས། རང་སྤྱོད་པ་ཅི་ཡང་མི་འདུག་ཨོ།